རང་ཚོ་བོད་ཀྱི་ནང་ཆོས་དེ་ལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཡོད་རེད་ཟེར་བ་ཡིན་ན། དབང་ལུང་གི་བརྒྱུད་པ་དེ་དཔེར་ན་བཀའ་མ་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནས་ད་ང་ཚོའི་རྩ་བའི་བླ་མའི་བར་དུ་རྒྱུན་མ་ཆད་པ་ཡོད་བསྡད་པ་རེད། ཨ་ནི་གུ་རུ་རིན་པོ་ཆེ་གི་ད་གསུང་ད་ལྟ་ལེའུ་བདུན་མ་དེ་ཚོ་བྱས་ཡིན་ན་ད་གཏེར་མ་རེད། གཏེར་མ་ཟེར་ཡོང་དུས་གུ་རུ་རིན་པོ་ཆེ་གིས་མ་འོངས་པའི་གདུལ་བྱ་གི་དོན་དག་ལ་ཕར་གཏེར་སྦས། ཨ་ནི་དེ་གཏེར་སྟོན་དེ་གིས་དེ་ནི་གཏེར་ནས་ཚུར་བཞེས་ཡོང་དུས་དེ་ནི་གུ་རུ་རིན་པོ་ཆེ་དངོས་སུ་མ་མཇལ་ན་ཡང་ཁོང་དག་སྣང་ལ་གུ་རུ་རིན་པོ་ཆེ་མཇལ་ནས་ཨ་ནི་དེ་གི་བརྒྱུད་པ་དེ་མར་སྤེལ་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་དེ་ད་སངས་རྒྱས་གཉིས་པ། ང་ཚོ་བོད་ལ་ཡིན་ན་ད་སངས་རྒྱས་གཉིས་པ་ཟེར་གྱི་ཡོད་རེད། སངས་རྒྱས་གཉིས་པ་འདྲ་པོ་ཅིག་རེད། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་དེ་ད་སྤྱིར་བཏང་གི་འཛམ་བུ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་དེ་དམིགས་བསལ་ག་རེ་རེད་ཟེར་ན། ད་ད་ལྟ་ང་རང་ཚོ་དུས་ཚོད་སྡུག་པ། དུས་ཚོད་སྙིགས་མའི་སྐབས་ཅིག་ཆགས་བསྡད་ཡོད་རེད། དུས་ཚོད་སྙིགས་མ་ཟེར་དེ་ད་མི་དེ་ཚོ་དཔེ་ཆགས་སྡང་དང་ཉོན་མོངས་ཀྱི་དེ་ཚོ་དཔེ་ཤུགས་ཆེན་པོ་འཕེལ་བའི་སྐབས་ཆགས་ཡོད་རེད། དེའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་བྱིན་རླབས་དང་འཕྲིན་ལས་འཇུག་པ་དེ་ཨ་ནི་དམིགས་བསལ་གྱི་གུ་རུ་རིན་པོ་ཆེ་གི་ད་ནུས་པ་དེ། སངས་རྒྱས་ཀྱི་བྱིན་རླབས་དེ་གུ་རུ་རིན་པོ་ཆེ་བརྒྱུད་ནས་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན་དེ་ལ་ཡ་ད་བྱིན་རླབས་ཤུགས་ཆེ་བ་སླེབས་ཀྱི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་ཚོ་ད་ལྟ་ཚིག་བདུན་གསོལ་འདེབས་རེད་པས། སྙན་པོ་ཅིག་འདོན་སོང་ཨ། ཨོ་དེ་མ་རེད། སྟོང་གསུམ་རང་གྲོལ་གྱི་གསོལ་འདེབས་རེད། སྟོང་གསུམ་རང་གྲོལ་རེད། གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་མང་པོ་ལབ་ཀྱི་འདུག་ཨ། འདུག་འདུག་འདུག་ཨོ། དཔེ་སྙན་པོ་འདུག་དེ་རེད་ད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མ་གུ་རུ་རིན་པོ་ཆེ་ཟེར་མཁན་ཅིག་དཔེ་ན་བཟའ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་དབུ་ཟླུམ་ཞབས་རྗེན་པ་མ་ཡིན་པ་ན་བཟའ་དེ་ནི་དབུ་ཞྭ་དང་ན་བཟའ་འདྲ་མི་འདྲ་བཞེས། གཡས་གཡོན་གཉིས་ལ་མཁའ་འགྲོ་འདུག་ཟེར་ཅིག་ཡོད་བསྡད་མཁན་ཅིག་ལ་ཁྱེད་རང་ཚོ་གི་ད་དད་པ་དང་ཅིག་ཨེག་སེབ་བྱེད་ཐུབ་ཡ་ཅིག་ཡོད་རེད་པ། འོ་དེ་ཁོ་རང་གསང་སྔགས་ཀྱི་ད་ཅིག་ལམ་ལ་དེ་འདྲས་ཀྱི་ཅིག་ཨེག་སེབ་བྱེད་ཐུབ་ཡ་ཁོ་རང་སྐྱེ་བ་མང་པོ་ནས་དེ་ནས་བསོད་ནམས་ཚོགས་བསགས་པའི་བྱས་ནས་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་དུས་སྐབས་སུ་ལས་སླ་པོ་ཅིག་གིས་མི་གཞན་པ་ཅིག་ལ་གུ་རུ་རིན་པོ་ཆེ་ལོ་རྒྱུས་ཅིག་ལབ་ན་འདི་ཨེག་སེབ་བྱེད་ཐུབ་ཡ་ཁག་པོ་རེད་བ། ང་རང་ཚོ་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་གསང་སྔགས་ཀྱི་ཆོས་དེ་རྒྱ་གར་ལ་ཁྱབ་བརྡལ་དུ་གནང་ཡོད་མ་རེད། ཁ་ཤས་ཁ་ཤས་པཎྜི་ཏ་ཚོ་གསང་བ་བྱས་ནས་ཉམས་ལེན་བྱས་ནས་གསང་སྔགས་ཟེར་ལབ་ཀྱི་ཡོད་རེད། བོད་ལ་གསང་སྔགས་ཀྱི་ཆོས་དེ་ཁྱབ་བརྡལ་དུ་གནང་རེད། ག་རེ་བྱས་ནས་གནང་རེད་ཟེར་ན། བོད་ཀྱི་མི་གིས་ཨ་ནི་ད་ལྟ་ངས་ལབ་པ་ནང་བཞིན་གུ་རུ་རིན་པོ་ཆེ་འདྲ་པོ་དེ་ལམ་སང་སེམས་ཀྱིས་ཨེག་སེབ་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། དཔེར་ན་གུ་རུ་རིན་པོ་ཆེ་མེ་ཏོག་པདྨ་ནང་ལ་འཁྲུངས་རེད་ཟེར་ལབ་ན། བོད་དང་འབྲུག་ད་ལྟ་ཧི་མ་ལ་ཡའི་མི་གཅིག་ལ་སུ་ལ་ལབ་ན་ཡང་ཨོ་སྐྱབས་སུ་མཆི་ལབ་ཀྱི་རེད་མ་གཏོགས་མི་མེ་ཏོག་ནང་ག་འདྲ་བྱེད་ཀྱི་རེད་ཟེར་ཡ་གི་དོགས་པ་དེ་ཟ་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་སེམས་ཨོ་པན་ནེ་སི་ཅིག་ཡོད་བསྡད་པ་ཡིན་ན་ཨ་ནི་གསང་སྔགས་ཀྱི་ལམ་ལ་དེ་ནི་འཇུག་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས། ལགས་སོ། དེ་ནི་གསང་སྔགས་ཁྱབ་བརྡལ་དུ་སྤེལ་གནང་བ་རེད། གུ་རུ་རིན་པོ་ཆེ་པདྨ་ལ་འཁྲུངས་པ་ཡིན་དང་མིན་དེ་གལ་ཆེན་པོ་མ་རེད། ཡིན་ན་ཡང་པདྨ་འཁྲུངས་ཟེར་དུས་ང་ཚོ་ཨེག་སེབ་བྱེད་ཐུབ་ཡ་འོ་དེ་གལ་ཆེན་པོ་ཆགས་ཀྱི་ཡོད། ལགས་སོ། དེ་འདྲ་ཡིན་དུས་ད་ད་རིང་དེ་ཁྱེད་རང་རྣམ་པ་གསུངས་པ་ནང་བཞིན་ལེའུ་བདུན་མ་ལུང་དེ་འདོན་སོང་བ་རེད། དེ་ལུང་ཟེར་ཡ་དེ་ད་དབང་ལུང་ཟེར་ཡ་དེ། སྤྱིར་བཏང་གི་ང་རང་ཚོ་ད་བཛྲ་གུ་རུ་ཡིན་ན་ལུང་མེད་ན་ཡང་འདོན་མ་ཆོག་པ་མ་རེད། འདོན་ཆོག་གི་རེད། ཡིན་ན་ཡང་བརྒྱུད་པ་གི་ལུང་དེ་ཐོབ་ཚར་ན། ཨ་ནི་འདོན་པ་དེ་ལ་བྱིན་རླབས་ཆེ་བ་དང་ནུས་པ་ཆེ་བ་ཞིག་ཡོང་གི་ཡོད་པ་དེ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད། ངས་ད་ལྟ་མར་ལུང་འདི་ད་ཤ་ར་མ་ར་མར་འདོན་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ཅིག་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་བྱས་ནས་དེ་ནི་མར་སྒྲ་དེ་མར་གོ་བསྡད་ན་དེ་ལུང་ཐོབ་བསྡད་ཀྱི་ཡོད་རེད།